དེ་རིང་སྤྱི་ཟླ་དང་པོ་གི་ཚེས་པ་23་དང་24་25་ཉི་མ་གསུམ་རིང་ལ་ལྷོ་ཕྱོགས་སྦེ་ལ་ཀུ་པེ་ནས་གི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ནས་གི་སྤེན་པ་ཚེ་རིང་གིས་སྣེ་ཁྲིད་ནས་གི་ཚོགས་འདུ་ཞིག་ཚོགས་ཀྱི་འདུག་ཚོགས་འདུ་ད་ལྟ་ཚོགས་དགོས་ཡ་དེ་ང་རང་གི་བསམ་བློ་བཏང་པ་ཡིན་ན་འོས་བསྡུ་ལ་དམིགས་ཡོད་པ་དེ་གསལ་བོ་རེད་ཤག་དེ་མིན་པ་ཡིན་ན་ཆུ་ཚོད་འདི་འདྲ་ཅིག་ལ་དམིགས་ནས་གི་ཚོགས་འདུ་ཚོགས་དགོས་ཡ་ཡོད་མ་རེད། དེ་ནས་ས་ཆ་ཡིན་པ་ཡིན་ནའང་འོས་བསྡུ་ལ་དམིགས་ནས་གི་ཆེད་མངགས་གི་ལྷོ་ཕྱོགས་ནས་གི་ད་ལྟ་མི་མང་པོ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཚོགས་པ་རེད། དེ་ནས་ང་རང་གི་བསམ་གི་ཡོད། ཚོགས་འདུ་དེ་ཚོ་དང་དངོས་ཡོད་ཀྱི་བོད་པ་དེ་ཚོའི་མགོ་སྐོར་གཏོང་ཡ་གི་འཁྲབ་སྟངས་ཅིག་རེད་མ་གཞི། ཕན་ཐོགས་ཡོད་པ་ཅིག་རྩ་བ་ཉིད་ནས་མ་རེད། ཁོ་རང་ཚོས་འཛོམས་ནས་གི་ད་ལྟ་བར་དུ་བོད་པ་གི་ཆེད་དུ་གཏན་འཇགས་ཀྱི་ཐབས་ཇུས་འདི་འདྲ་ཅིག་བཏོན་ཡོད། གྲུབ་འབྲས་ཐོན་པ་གི་འདི་འདྲ་གི་འཆར་གཞི་ཅིག་བཀོད་ཡོད། དེ་འདྲ་གི་ད་ཡང་ཁག་པོ་ཅིག་ཡོད་ཀྱི་ཡོད་མ་རེད། རྒྱ་དང་བོད་གི་བར་གི་དཀའ་ངལ་སེལ་ཡ་ཆེད་དུ་ཐབས་ལམ་འདི་འདྲ་ཅིག་ཡོད་ཟེར་ནས་གི་ཁོ་རང་ཚོས་ཁག་པོ་ཅིག་བཤད་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་གོ་སྐབས་བྱུང་བ་ན་ང་ཚོ་ད་ཁོ་ཡིན་པ་རེད་བ། ང་ཚོ་གང་ལྟར་སྐད་ཆ་བཤད་ཕྱིན་མ་གཏོགས་ང་ཚོ་དེ་ལམ་ཁ་སངས་ཡ་ཡོད་མ་རེད། དཔེར་ན་སྒང་གི་དེ་འདྲ་བོ་རེད། སྒང་གི་དེ་ཡིན་པ་ན་ཁོ་རང་ཚོས་2022་ལོ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ཚོགས་འདུ་ཚོགས་པའི་སྐབས་ཐོག་ལ་རེད། རྒྱ་ནག་གིས་ང་ཚོ་ལ་སྐད་ཆ་བཤད་པ་ཡིན་ན་དེ་ནས་ང་ཚོ་སྐད་ཆ་བཤད་ཀྱི་ཡིན། སྐད་ཆ་མ་བཤད་ཉན་གི་འགྲོ་ས་ཡོད་མ་རེད། རྒྱ་ནག་གིས་སྐད་ཆ་བཤད་བཅུག་ཡ་ལ་སྒུག་ནས་བསྡད་བསྡད་ཡོད་ཟེར་གི་འདུག་བ། དེ་འདྲ་ཅིག་ག་བ་ཡོད་རེད་བ། རྒྱ་ནག་གིས་བོད་པ་ལ་ཡིན་གཅིག་མིན་གཉིས་ཀྱི་སྐད་ཆ་ངེས་པར་དུ་བཤད་དགོས་པ་བཟོ་དགོས་རེད་བ། བཤད་དགོས་པ་མ་བཟོས་པ་ན་རྒྱ་ནག་གིས་ག་བ་སྐད་ཆ་བཤད་ག་ཉན་གི་རེད། བཤད་གི་མ་རེད་བ། རྒྱ་ནག་གིས་བོད་པ་ལ་ཡིན་གཅིག་མིན་གཉིས་ཀྱི་སྐད་ཆ་བཤད་དགོས་པ་བཟོ་དགོས་རེད། སྐད་ཆ་མི་བཤད་ཐབས་མེད་ཆགས་བཅུག་དགོས་རེད་བ། ཡིན་པ་ཡིན་ན་ཁོ་རང་ཚོའི་གཏན་འཇགས་ཀྱི་ཐབས་ཇུས་དེ་རྒྱ་ནག་གིས་ང་ཚོ་ལ་སྐད་ཆ་བཤད་ཡ་གོ་སྐབས་སྤྲད་ཚེ་བར་དུ་སྒུག་ནས་བསྡད་ཡ་མ་གཞི་གཞན་པ་དམིགས་བསལ་གྱི་འཆར་གཞི་ཅིག་མི་འདུག་བ། ཁོ་རང་ཚོ་ལ་འཆར་གཞི་ཡོད་པ་དེ་ག་རེ་བྱ་གི་ཡོད་རེད་ཟེར་བ་ན་བོད་པ་ནང་ཁུལ་ནས་གི་ད་ལྟ་བ་མི་མཐུན་པ་དེ་ཚོ་ལ་སྐུ་མདུན་གྱི་མཚན་ན་འདྲ་གི་འདུག་སོ་མ་གི་མཚན་ན་འདྲ་གི་འདུག་ད་ག་ནང་བཞིན་དུ་ས་འོག་ད་ལྟ་གི་ན་འདྲ་གི་འདུག་ཆབ་སྲིད་ནག་པོ་ག་རེ་ཅིག་བརྩི་དགོས་ན་བརྩི་ནས་གི་བོད་པ་ནང་ཁུལ་ནས་གི་ཁོ་རང་ཚོ་དང་ལྟ་བ་མི་མཐུན་པ་དེ་ཚོ་ཡ་ཡོང་ས་མེད་པ་དང་ཁ་དང་ཁ་སྤུ་གི་དབྱེ་བ་བཅད་ཡ་སྤྱི་ཚོགས་ནང་ནས་གི་སྤེལ་ཡ་དེ་འདྲ་གི་ལས་འགུལ་སྤེལ་ཡ་དང་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་ཁོ་རང་ཚོའི་མཐུན་པ་དེ་ཚོ་འཛོམས་ནས་གི་ས་འོག་ད་ལྟ་གི་ལས་འགུལ་སྤེལ་ཡ་དང་སྤྲོ་སྐྱིད་གཏོང་གི་ཡོད་རེད། ལྷག་པར་དུ་བོད་པ་དེ་ཚོ་ལ་མགོ་སྐོར་བཏང་ནས་གི་ཞེ་པོ་ཅིག་བཤད་ཀྱི་ཡོད་མདོག་མདོག་སྒང་ནས་གི་དེ་འདྲ་བཤད་ཀྱི་ཡོད་རེད་མ་གཞི། ད་དངོས་ཡོད་གི་བཤད་ཡ་ཁག་པོ་ཅིག་ཡོད་མ་རེད། ད་ལྟ་སྦེ་ལ་ཀུ་པེ་ནས་གི་དེ་འདྲ་ཅིག་ཚོགས་ཀྱི་འདུག་བ། ད་དངོས་ཡོད་གི་ཡོད་པ་ཡིན་ན་བོད་པ་གི་གཏན་འཇགས་གི་ཐབས་ཇུས་འདི་འདྲ་འདི་འདྲ་འཐེན་དགོས་ཀྱི་འདུག་ཟེར་ནས་གི་མི་མང་ནང་ལོགས་ལ་གོ་རྟོགས་སྤེལ་དགོས་རེད་བ། དེ་སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་ཕྱི་ལོགས་བསྒྲགས་ཀྱི་ཡོད་རེད་པ། ཨ་རིའི་ཊ་རམ་ཕི་ཡིན་པ་ཡིན་ན་ལོ་སྔོན་མ་གི་ཟླ་བ་10་པ་11་ནང་དེ་བར་ལ་ཕྱི་ལོགས་བསྒྲགས་སོང་། ད་ག་ནང་བཞིན་དུ་ཡུ་རོབ་མཐུན་ཚོགས་ནང་འདྲ་གི་འདུག་རྒྱལ་ཁབ་དེ་ཚོས་སོ་སོ་གི་གཏན་འཇགས་ཀྱི་ཐབས་ཇུས་ཀྱི་འགྲོ་སྟངས་དེ་འགྲོ་ཕྱོགས་དེ་ཡོད་ཀྱི་ཡོད་རེད། ད་ད་ལྟ་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཀྱི་ད་བཀའ་ཤག་གི་འགྲོ་སྟངས་དེ་ཚོ་ཡིན་པ་ཡིན་ན་ཨང་དང་པོ་དེ་རྒྱ་ནག་ལ་ངོ་རྒོལ་དང་སྤྲེལ་ལད་བྱས་ནས་གི་དེ་ནས་རྒྱ་ནག་གི་སྐད་ཆ་བཤད་བཅུག་ཡ་དེ་རེད་བ། དེ་མ་གཞི་གཞན་པ་ཐབས་ཤེས་ཁག་པོ་ཅིག་མི་འདུག་ད་རྒྱ་ནག་གི་ངོ་རྒོལ་དང་སྤྲེལ་ལད་ཙམ་ཞིག་ལ་དེ་ནི་གི་བོད་པ་ལ་སྐད་ཆ་བཤད་ཀྱི་མ་རེད་བ། གཙོ་བོ་ཁོ་རང་ཚོ་ལ་ཁེ་ཕན་ཡོད་དང་མེད་སྒང་ནས་གི་བོད་མིའི་སྒྲིག་འཛུགས་ལ་སྐད་ཆ་བཤད་ཀྱི་རེད། དེ་འདྲ་བཤད་དགོས་པ་ན་བོད་མིའི་སྒྲིག་འཛུགས་ལ་ལེ་ཝ་རེ་ཇི་ག་རེ་ག་རེ་འདུག་ཟེར། དེ་ཡིན་གཅིག་མིན་གཉིས་ཀྱི་ཧ་གོ་དགོས་རེད་བ། ལེ་ཝ་རེ་ཇི་ཡོད་པ་ཡིན་ན་དེ་འདྲའི་ལེ་ཝ་རེ་ཇི་དེ་བེད་སྤྱོད་བཏང་ནས་གི་རྒྱ་ནག་ལ་སྐད་ཆ་བཤད་དགོས་རེད། རྒྱ་ནག་གི་སྐད་ཆ་མི་བཤད་ཐབས་མེད་ཆགས་ཀྱི་རེད་བ། དེ་མ་བྱས་ནས་གི་དེ་ནས་བོད་རྒྱ་འབྲེལ་མོལ་བྱེད་ཀྱི་ཡིན་དེ་བཤད་ཡ་གི་ཐབས་ལམ་ཅིག་ཡོད་པ་དེ་རྒྱ་ནག་ལ་སྤྲེལ་ལད་འཁྲབ་ཡ་རྐྱང་རྐྱང་དང་ངོ་རྒོལ་བྱེད་ཡ་རྐྱང་རྐྱང་མ་གཞི་མི་འདུག་བ། ངོ་རྒོལ་བྱེད་པ་དང་སྤྲེལ་ལད་བྱེད་པ་གི་རྒྱ་ནག་གི་འགྲིག་གི་མ་རེད་བ། རྒྱ་ནག་དེ་འདྲ་ཆོག་པོ་ཡིན་གི་མ་རེད་བ། ད་གཏན་འཇགས་ཐབས་ཇུས་ཚོགས་ཆུང་ནས་གི་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ཟེར་ཡ་དང་དེ་ནས་བསྟན་པ། ང་ལ་མཇལ་ཁ་བསྐོར་མཁན་གི་བདེ་སྲུང་དྲུང་ཆེ་དང་བསྟན་པ་ཚེ་རིང་། དེ་ཚོ་ཚང་མ་འདུག་བ། ད་ས་འོག་ད་ཐག་གི་ཡོད་ན་མེད་ན་དེ་ཚོ་ཚང་མ་འདུག་བ། ད་དེ་ཚོ་འཛོམས་ནས་གི་དངོས་གནས་དྲང་གནས་གི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་བོད་པ་ནང་ནས་གི་ཁོ་རང་ཚོ་དང་ད་མི་མཐུན་པ་དེ་ཚོ་རྒྱལ་བ་རིན་པོ་ཆེ་མཚན་ན་འདྲ་གི་འདུག་སྲུང་མ་གི་མཚན་ན་འདྲ་གི་འདུག་དེ་ཚོ་བེད་སྤྱོད་བཏང་ནས་གི་ལག་ཆ་ག་རེ་ཅིག་ཡོད་པ་དེ་བེད་སྤྱོད་བཏང་ནས་གི་རྩ་མེད་བཟོ་ཡ་དང་བོད་པའི་སྤྱི་ཚོགས་ནང་ནས་གི་མར་ཕུད་ཡ། དེ་འདྲ་གི་ད་ལས་འགུལ་སྤེལ་ཡ་དང་དེ་ནས་ཁོ་རང་ཚོའི་ལྟ་བ་མཐུན་པ་དེ་ཚོ་འཛོམས་ནས་གི་སྐྱིད་པོ་བཏང་ནས་གི་གྲོས་བསྡུར་བྱེད་ཀྱི་ཡོད་རེད། པར་ཊི་གཏོང་གི་ཡོད་རེད། གཞན་པ་བཀག་དགོས་ཀྱི་ཡོད་མ་རེད། དེ་ནས་བོད་པ་འདི་ཚོ་ལ་ཁོ་རང་ཚོ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བཤད་ཀྱི་ཡོད་རེད་བ། ཞེ་བཀག་དགོས་ཀྱི་མི་འདུག་བ། ཡོད་མ་རེད། གཏན་འཇགས་ཀྱི་ཐབས་ཇུས་ཅིག་ཡོད་པ་དེ་རྒྱ་ནག་ལ་སྤྲེལ་ལད་འཁྲབ་ཡ་དང་ངོ་རྒོལ་བྱེད་ཡ་དེ་རེད། རྒྱ་ནག་ལ་སྤྲེལ་ལད་འཁྲབ་ཡ་དང་ངོ་རྒོལ་བྱེད་ཡ་གི་ཐབས་ཇུས་ཆེད་དུ་དེ་འདྲ་ཚོགས་འདུ་མང་པོ་ཚུགས་དགོས་མ་རེད་བ། ཉི་མ་མང་པོ་ལ་དེ་བས་ཀྱང་ཚུགས་དགོས་ཡོད་མ་རེད། ངོ་རྒོལ་བྱེད་ཡ་དང་སྤྲེལ་ལད་བྱེད་ཡ་དེ་ཐབས་ཇུས་ཅང་མ་རེད་བ་མི་ཚེ། དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་རྒྱ་ནག་གི་བོད་པ་ལ་ཡིན་གཅིག་མིན་གཉིས་ཀྱི་སྐད་ཆ་བཤད་དགོས་པ་བཟོ་དགོས་རེད་བ། འོ་དེ་འདྲ་གི་ལམ་ཁ་ཅིག་བསྟན་དགོས་རེད། དེ་འདྲ་གི་ཐབས་ཇུས་བསྟན་དགོས་རེད་མ་གཞི། གཞན་པ་བཀག་དགོས་ཀྱི་ཡོད་མ་རེད། རྡོག་རྡོག་དེ་ཚོ་ཚང་མ་འོ་ད་ཟློས་གར་འཁྲབ་ཀྱི་འདུག་ཁོ་རང་ཚོ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་གི་ད་ཟློས་གར་འཁྲབ་ཀྱི་ཡོད་རེད། སྐུ་མདུན་གྱི་དམག་ནང་ཡོད་པ་གི་མང་ཚོགས་དེ་ཕྱིར་བསྡུ་ག་འདྲ་ཞིག་བྱེད་དགོས་འདུག་བསམ་པའི་གི་དེ་འདྲ་གི་ད་འཆར་གཞི་འཐེན་ས་དང་གྲོགས་པོ་སྒྲིག་ས། མཐུན་གྲོགས་སྒྲིག་ས། འོ་དེ་འདྲ་ཅིག་གི་ཏན་ཏན་ཆགས་ཀྱི་ཡོད་རེད་མ་གཞི། གཞན་པ་རྒྱ་ནག་ལ་ཁ་གཏད་བཅག་ཆེད་དུ་ཐབས་ཇུས་བཀག་དགོས་ཀྱི་མི་འདུག་བ། སྤྲེལ་ལད་འཁྲབ་ཡ་མ་གཞི་གཞན་པ་བཀག་དགོས་ཀྱི་མེད་པ་དེ་གསལ་བོ་གསལ་རྐྱང་རེད་ཤག་སྐུ་མདུན་གྱི་དམག་ནང་བཞག་པ་གི་མང་ཚོགས་དེ་ཕྱིར་བསྡུ་བྱེད་ཐུབ་པ་ཡིན་ན་དེ་ནས་ཁོ་རང་ཚོའི་ལག་པ་ལ་དབང་ཆ་རག་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་། སྐུ་མདུན་གྱི་དམག་ནང་བཞག་པ་གི་མང་ཚོགས་དེ་ཕྱིར་བསྡུ་ག་འདྲ་ཅིག་བྱེད་དགོས་ཀྱི་འདུག་བསམ་ནས་གི་ད། བོད་པ་གི་མང་ཚོགས་ལམ་འགྲོ་མི་འགྱུར་བའི་ཆེད་དུ་ཁོ་རང་ཚོ་འཆར་གཞི་ནག་པོ་ཏན་ཏན་གི་སྒྲིག་གི་ཡོད་རེད། སྒྲིག་ས་ཆགས་ཀྱི་ཡོད་རེད།